I was lost until I found that I'm invincible. Nobody gonna bring me down. Good morning ཚང་མ་ལ། ཨ་ནི་ད་ལྟ་ང་ཚོ་སྤོག་ར་སླེབས་ཡོད། ཨ་ནི་ད་ལྟ་ང་ཚོ་ཞོགས་ཀས་ཏིས་འཁྱམ་ག་འགྲོ་དགོས་བསམ་སོང་ཡོད། ཨ་ངས་ཁྱེད་རང་ཚོ་ལ་ལེག་ག་ཅིག་སྤོག་ར་ནང་ལ་ཡོད་ཅོག་ག་ཅིག་སིན་དེ་ཚོ་བསྟན་དགོས་ར། ཨ་ནི་ད་ལྟ་གནམ་གཤིས་དཔེ་སྐྱིད་པོ་འདུག་ཡ། ཏིས་རྫུབ་བསྡད་ཤག་གནམ་གཤིས་ཡིན་ནའི། ཨ་ནི་ཤའོ་ངས་བསྟན་དགོས། ད་འདི་ལེག་འདི་རེད། སྐད་གྲགས་ཆེན་པོ་འདི། ཨ་ནི་ལེག་འདི་མིང་ཕེ་ཝར་ལེག་རེད་ལབ་ཀྱི་འདུག་ཡོ། དེ་ཁྱི་སྨྱོ་དང་། མི་ཡང་མི་འདུག་སྟོང་པ་སྟོང་རྐྱང་རེད་ཤག་ད་ལྟ་ཡ། དེང་སང་མ་གཞི་ནས་ཡག་སྤོག་ར་ལ་ཊུ་རིསི་དཔེ་ཉུང་ཉུང་འདུག་ཨ་ནི་འོན་ཏེ་བྱས་ནི་ག་རེ། ཏིས་གོང་འདི་ཚོ་དཔེ་ཁེ་པོ་འདུག་ཡ། ཟ་ཁང་འདི་ཚོ་དཔེ། གཞན་པ་སྤོག་ར་ཡོད་གོང་ཆེན་པོ་ཡོད་ལབ་སོང་ཡ། ནི་དེ་ཉ་ཟིན་དེ་ཡིན་ཟེར། མ་ཆེ་ན་པ་ཀ་ནུ་ལབ་ཤག་ང་ནེ་པ་ལི་སྐད་ཡག་པོ་ཤེས་མེད་ཡོ། ནེ་པ་ལི་ཆག་ཆག་རོ་རྒྱ་ར་མིག་ང་ལ་གད་མོ་ཤོར་ཡོད། Good morning दाइ। के गर्दैछ तपाईँ? हजुर, म यसो फिसिङ गरेर टाइम पास। ཉ་ཟིན་ཞིག་ད་ད་སོང་། སྙིང་རྗེ། འགྲོ་སྟེ་མི་ཉ་དེ་ཁྱེར་ནས་འགྲོ། ཡང་གཞན་པ་དེ་ཟིན་ཟེར་རེད་དོ། ཨ་ལེ། དེ་ལས་དོ་དེ་ཁོས་ཉ་གཉིས་ཟིན་ཟེར། ཁོ་བེག་ལ་ཁང་ཁང་བར་དུ་ཟིན་གྱི་ཡིན་ཟེར། དེ་ཨ་ཅེ་ལགས་ག་རེ་བྱེད་དེ་སི་ཊེ་ཅུ་དུ་ལངས་དེ་ཤི། ག་འདྲེ་དུ་ཚིན་ཚོང་མི་འདི་ལ་སྐྱིའུ་དེ། མོ་དེ་སྔོན་མ་ནས་སླེབས་ཚར་རེད་མ་གཞི་ནས་ཡོ། སྙིང་རྗེ་ང་རེད་ཡ། ག་བ་ཁུ་ཅི་ལས་འགྲོ་མ་མྱོང་ཅོ་ང་རེད། ང་དེ་ལ་ཕར་སི་ཊི་ཊའིམ་སླེབས་ཡིན་པ་དེ་ལ། སྐྱིའུ་དུ་ཡིན་ནས་ས་ཆ་དཔེ་གཙང་མ་འདུག་ཡོ། ནོར་མལ་ག་རེ། ཀ་ཐ་མན་ཌུ་ཙི་ན་དེ་དཔེ་གཙང་མ་འདུག་གི། ས་ཆ་ཀིམ་ཉོ་ཁའུ། ང་ཚོ་ཨེ་འདྲ་རང་འགྲོ་དེ་ཕྱིར་ད་ཉ་ཨེ་འདྲ་ལེག་དེ་དཔེ་ཆེན་པོ་འདུག་དེ་བོར་བཏང་གི་ག་གཅིག་རང་གཅིག་འདུག་ག་པ་རེད། ཨ་ནི་འདི་ལེག་ག་ཅིག་འགྲམ་ནས་ཨ་ནི་འདི་ཚོའི་སའིཌ་ལ་ཡང་ཀེ་ཧྥེ་སྙིང་རྗེ་པོ་འདུག་ཡ། དེ་དེ་རྩེད་མོ་རྩེ་ཡ་འགྲོ་རེད་ཤི་ཡང་དེ་ལ་ཀེ་ཧྥེ། དེ་ག་ཅིག་ངས་དགོང་དག་ཐེངས་དགོང་དག་དཔེ་སྙིང་རྗེ་པོ་འདུག་ཡ་ཀེ་ཧྥེ་དེ། དེ་དགོང་དག་ཁོང་ཚོ་བློ་འདྲ་བོ་པར་ཨེ་འདྲ་བཞིན་སྙིང་རྗེ་པོ་བཟོས་ཡོད་འདུག་ཡ། དང་པོ་དགོང་དག་ཕྱུགས་སུ་སླེབས་ཡིན་པ་ང་ཚོ། ད་ལྟ་ཅི་གང་དང་པོ་ཆར་པ་རྒྱག་ཞིག་གི་དེ་ལ། ང་དང་ཧ་ཡ་གོ་མ་སོང་ཁོང་ཚོ་ལ་ཆར་པ་རྒྱག་སོང་ལ་ཟེར་ཡ། ཨ་ནི་འོན་ཏེ་ཅིན་ག་ལོ་རེ། ད་ལྟ་ས་ཆ་དེ་ནི་ཏིས་རློན་པ་འདྲ་བོ་ཆགས་དེ་ཤི་ཡ། ད་ང་ཚོ་ལོག་འགྲོ་ཡ་ཡིན། ད་ལྟ་བྷི་རེག་ཕ་སི་ཟ་འགྲོ་རོ། བྷི་རེག་ཕ་སི་ཟ་ཨ་ནི། 10་པ་རྗེས་ལ་ཁོང་ཚོ་གྲུ་གཟིངས་འདྲ་བོ་བཏང་གི་རེད་ལ། པར་རྒྱབ་ཕྱིན། ད་དེ། ད་ཚང་མ་བོར་བཏང་ངེས་ཡིན་གྱི་ར་དེ། བུ་མོ་གཅིག་བཏང་ནས་སླེབས་འདུག་ཚང་མ་རེ་ཌི་བྱས་ནས་བཞག་བཞག་ཡ། དེ། ཕ་གི་མི་མང་ཆེ་ཡང་ཁང་པ་དེ་ནང་བྲིས་འདུག་ང་འདི་བཏང་ཉིད་དུ་ཚང་མ་ཟིན་ཡང་། ང་ཚོ་ཡང་བཏང་སྟངས་ཤེས་ཀྱི་མེད། ཁོང་ཚོ་བོར་དེ་ཚོ་བཀྲུས་ཏེ་བཞག་ཡ། གཙང་མ་བཟོས་ཏེ་བཞག་ཕ་གིའི་ཌེ་ཀོ་རེ་ཤན་སྙིང་རྗེ་པོ་འདུག་ཧ་མ་སོང་། ད་ལྟ་མི་མི་འདུག་ཨ་ནི་ཁྱེད་རང་ཚོར་བསྟན་ན་བསམ། ད་ང་ཚོ་ཕ་གི་ནང་ལ་བོར་ནང་འཛུལ་ན་ཡང་ཁོ་ཚོས་འདི་ཚོ་གཡོག་ཏོ་ཧོ་རེད་དེ། ཇ་ཀེཊ་འདྲ་བོ་འདི་ཚོ་ཡོ། Wow. ए, टिकट लाग्छ, सरी। དེ་ལ་ཊི་ཀེཊ་གཏོང་དགོས་འདུག Oh, I didn't see that. དེ་ལ་ཊི་ཀེཊ་གཏོང་དགོས་འདུག་ང་ཡ་ཊི་ཀེཊ་མ་གཏོང་རེད་གང་གི་འགྲོ་ཡ་ཀྱང་། कति हो दाइ टिकटको? 30 रुपियाँ, 30 रुपियाँ लाग्छ। ཡེ་ཡེ། པར་རྒྱག་ཡ་ལ་ལྟ་ཡག་པོ། ཨོ། དེ་ལ་པེན་ཌ་དང་དེ་ཚོ་གྱོན་ནས་པར་རྒྱག་ཡ་ཡོད་ཟེར། དེ་ལ་གཅིག་ལྟ་ཡས་ཅིག་འདུག་དེ་ལྟ་ཡས། यो भी हेर्न पाउँछ है। ए। དེ་ནས་པར་ཁ་ཤས་རྒྱག་པ་ཡ། यो सबै घटिदिन्छु यो। सुबह फिर इसको क्या बोलते हैं? कवर करना है। འདི་དེ་ཡ་བེད་ཁོ་རང་ཁོ་ཚོ་ཡི་འདི་བཟོ་ཡིན་འདུག་ཡ། འདི་རོག་རོག་རང་བཞག་གི་འདུག་चावल कौन सा, ये कोई भी चावल यूज करने हुन्छ दाइ? Normal, normal. Normal हो। ཨ་ནི་ད་ནི་ཁོང་ཚོ་ཚན་གཅིག་བང་ཨ་ནི་ཨེ་འདི་འདི་གྷི་རན་ཌར་བྱས་རེད་ཤག་ང་ཏིས་ཏིས་ཏིས་ཤིང་གི་ནི་གོ་གོ་དེ་ཏག་ཏག་ལི་ཡིན་འདི་གི་ང་ངོ་དེ་ངས་བྱེད་ཅིག་ད་ལེན་ཁོང་ཚོ་ལ་གང་ཤེས། བྱེ་མ་ཀ་ར་བླུགས་སོང་ཁོང་ཚོས་ཡ། མར་བླུགས་རེད་ཤག་लोकलै हाल्नुपर्छ हो? लोकल हाल्नु, नर्मल हाल्ने। यति मात्रै हाल्ने हो त होइन? सोडा हाल्ने, हाल्ने। अहिले सोडा बाहिर हाल्छ, मैले जान्दैन। ए। इसमें तपाईँले के हाल्नुभयो पछि? मैदा। व्हाइट मैदा। ए। ཁོང་ཚོ་ཏག་ཏག་དེ་དེ་སྙིང་རྗེ་དྲགས། ངས་ལན་རྡོག་རྡོག་གོ་གོ་ཅིག་འདུག་ཡ་ཁོང་ཚོ་ག་ཅིག་དེ་ང་ཚོ་དེ་སྦྱང་ཡས་དེ་ད་ནི་དེ་སྦྱང་དེ་དེ་ནེ་པཱལ་ག་ཅིག་དཔེ་ཕེ་མ་སི་ཡ་རེད་ཡ། यो के हो त है? ལོ་འདི་སོ་ཌ་རེད་ལ་སོ་ཌ། ནེ་པཱལ་ག་ཅིག་བྲེག་ཕ་སི་ཊ་སམ་མོ་ས་ཆ་ན། ད་ལྟ་ང་འདི་པྲེག་ཊིས་བྱེད་བསྡད་ཡོད། ཀྲུ་ཀྲུ་བཏང་སྟེ་ཤི་ཡ་ཆུ་ཏིས་ལུས་མོ་ཡི་འདི་རང་། पानी चाहिँ तपाईँले यो गरम पानी हो? तपाईँहरूले यो रोटी पकाउन सिकेर मलाई ल्याइदिनु। त्यही त आउँदैन नि। एउटा मात्रै बनाउँदैन, धेरै नबनाऊ। तिनीहरूले हेर्ने मात्रै त हो नि। होइन, हामी खाने पो हो त, यस्तो नभन्नु। होइन, खाने भन्न खोजेको थियो। खाने त यहाँ छ। ए। त्यो देख्नको लागि एउटा मात्रै भनेको। ठिकै छ नि। सिकाउनुहुन्छ नि। ཆེན་པོ་ལ་ག་ལེ། ཆེན་པོ་ལ། ཆེན་པོ་ལ་ང་རང་མ་སི། ल त। सिकेर गएर आफ्नो आफ्नो ठाउँमा पकाएर खानु। हजुर, अनि हो। पहिला दिदीले ट्राई गर्यो कि युट्युबबाट सिकेर, तर यस्तो गोलो चाहिँ बनाउन पाएन। यस्तो बाङ्गे टाइपको यस्तो हुँदो रहेछ। སྣུམ་འདི་ང་ཚོ་དང་ཤོས་དེ་མོའི་ཚ་བོ་རང་བཟོས་རེད་ལ་ཟེར། སྣུམ་ཕ་གི་ནང་བླུགས་རེད་ཤག तपाईँहरूको गोल कस्तो राम्रो हुँदो रहेछ। यो भुट्दै-गएको छ, यो तपाईँहरूले यो खानु, ल? ए, हुन्छ। यो भुटे खानु। ད་ལྟ་ཏིས་ཉེ་གོ་རེད་ལ་ཟེར་ཡ་ཁོང་ཚོས། अलि हाल्नु। बाबा, बाबा। त्यो चिल्लो खान्छ। यो कसरी हाल्ने? ल त कसरी, यसरी घुमाउने, अब कसरी हाल्ने? ल बाबा, बाबा। भयो। ल, पास भयो, भयो। पास भयो। म पास, पास ल। पास भयो, पास भयो। तपाईँले त्यस्तो त बनाएको छैन, यस्तो भयो। बनाउनु त आउँदै हुन्छ। ངས་འདི་ལྟར་ཡག་པོ་བྱས་ད། बनाउँदा बनाउँदै हुने त। ल, अब यता चिया, चिया दिनुपर्छ। ल, खानु त भाइ। सेलरोटी खानुहोस्, आउनुहोस्। ल, अब चिया दिनु पर्यो यता। म उता भयो, होइन? भयो। भयो? ཨོ་དེ་ངས་ག་ཚོད་ཡག་པོ་བཟོས་འདུག་यो मै खाने हो दिदी। हुन्छ। म यहाँ अलिकति। Thank you. भएछ। ངས་བཟོ་བཅོས་ག་ཅི་དེ། ང་མོའི་པ་ཆགས་ལ་བཟོས་འདི་བཟོས་ལ། འདི་ཅི་བཟོ་མ་འདྲ་འདི་བཟོ་རེད་འདི། No, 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 no. ཡ་ཁ་ལོ་ངས་བཟོ་བཅོས་འདི་རེད། Sorry. དེ་ཁྱེའུ་དང་ཁྱེའུ་མེ་བཅོས་ག་ཅི། དེ་འབྲས་བུ་མཐོང་གི་དེ། དེ་ངས་བཟོ་བཅོས་ད་ཡིན་ནའི་ངས་ག་ཅི་first time try བྱེད་བཅོས་ད་ཡ། མོ་ཡིན་ནའི་པ་ཆགས་སོ་ལ། Not bad. མོ་ཡི་བཟོ་བཅོས་ད་ག་གོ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 ། ཨོ། ད་ངས་འདི་ཏེ་སི་ཊི་བྱོས་ར། ཡ་ཞིམ་པོ་འདུག་ཚ་བོ་ཚ་བོ་ལ་ཞིམ་པོ་འདུག་གྲང་མོ་ས་ལ་དེ་སྣུམ་ཙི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 ་ཆགས་ཡོད་ལ། ཚ་བོ་ཚ་བོ་ས་ལ་ཞིམ་པོ་འདུག་ཁོང་ཚོ་ག་ཡོད། དེ་དེ་ཚོ་དེ་ཀྲ་རན་ཆི་འདུག་དེ་ཞིམ་པོ་རེད། ས་ཆ་དེ་ཞིམ་པོ་འདུག་ལ་ནི། ཁོ་རང་མང་ཆེ་ས་ཁུལ་ནང་ལ། ནེ་པཱལ་གྱི་ཕེ་མ་སི་ཡང་ཨ་ལུ་ཏར་ཀ་རི། ཌིབ་ཕ་རའི་ར་དེ་ཁོང་ཚོ་གི་ད་ང་ཚོ་བྷི་རེག་ཕ་སི་ལ་པུ་རི་འདྲ་བོ་ཟ་གི་ཡོད། ཁོང་ཚོ་ཡང་དེ་ཨེ་འདྲ་འདྲ་བོ་ཟ་གི་འདུག་ཁོ་རང་གི་གོ་གི་ཡོད། ཀན་ཚོ་ཕེ་ཅི་གོ་ལོ་མ་ཡོད། དེ་མ་ཁོ་རང་གི་ཕེ་འདུག་ནེ་པཱལ་ཇ་དེ་ཡོད་ཞིམ་པོ་འདུག་ཁ་ཅིག་དེ་ནི་ཁོ་ཚོ་བ་ཇུ་འོ་མ་དེ་ནི་ཌའི་རེག་ཇུས་ཞིག་དང་། འོ་ནི་དཔེ་ཞིམ་པོ་འདུག་ཡ། धन्यवाद दिदी। यो भित्र हुन्छ। यो चाहिँ हामीले daily किन्नु पाउँछ। མོའི་ལབ་ཟིན་གཞན་པ་ཡ་མི་ཁ་ཤས་དེ་ལབ་ཀྱི་མི་འདུག་གས། ཁོང་ཚོ་དེ་བ་ག་འདུག་ལབ་ན། ལབ་ལ་ལ་ལམ་སང་ཡུ་ཊུབ་རྒྱག་ག་འགྲོ་ར་དོ་ནག་རིང་བསྟན་གྱི་འདུག་ཨ་ནི་རྒྱ་ཡ་ཚེར་ངེས་འདུག་བྱེད་འདུག་ཡ། ཨ་ནི་གཅིག་ང་ཚོ་ནེ་པཱལ་སྐད་ཡག་པོ་ཤེས་ཀྱི་མ་རེད། སྐད་ཆ་བཤད་སྟངས་མ་ཤེས། ཨ་ནི་དབང་ཆ་ཅན་ཁ་ཡོད་འདུག་མོ་ལ་ཡ། ཚེ་རིང་ཚང་མས་ཏིས་འགྲེལ་བཤད་འདྲ་བོ་རྒྱག་ཡ། ཧིན་དི་སྐད་རྒྱག་ཤེས་མ་ངས། ཁོང་ཚོ་འགོ་བཙུགས་འདུག་ཡ། ཨ་ནི་སྙིང་རྗེ་རྒྱག་བཅུག་ཤེས། Here we go.